ཨོ། ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་སྐྱེས་པ་པོ་དབང་གྲགས་ཡིན། དེ་རིང་གི་དངོས་བྱུང་གཏམ་རྒྱུད་ཡིན་ན་ཕ་ཡི་ལས་ངན་བསགས་ནས་བུ་མོ་སྡུག་ལ་ཁྲིད་སོང་ཞེས་པའི་དངོས་བྱུང་གཏམ་རྒྱུད་འདི་གི་ལེ་ཚན་15་པོ་དེ་རེད་འདུག་དེ་ལེ་ཚན་འདི་འདྲ་ཡིན་སོང་པ་ཡིན་ན་དེ་ནས་མི་མང་པོ་ཞིག་གིས་མཐོང་བའི་ཆེད་དང་ཡག་པོ་ཞིག་འགྲོ་བའི་གི་ཆེད་དུ་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ནས་སྙིང་དཀར་པོ་དང་སྙིང་དམར་པོ་དྲུག་པ་དཀར་པོ་མང་ཙམ་ཞིག་ད་དོ་ཁུར་མེད་ཚེ་འོག་གི་མི་རེ་རེ་གི་དོ་ཁུར་རེ་རེ་ནམ་རྒྱུན་མཛད་རོགས་ཞུ་རྒྱུ་དེ་ངས་ཁྱེད་རྣམ་པ་ལ་བཅངས་པ་དེ་ནི་ང་རང་གི་རེ་བ་ཆེ་ཤོས་འདྲ་བོ་དེ་ཡིན། དེ་རིང་གི་ལེ་ཚན་15་པ་དེ་འདྲ་ཡིན་སོང་པ་ཡིན་ན་ཁ་སང་གོང་དུ་ཞུས་པ་ནང་ལྟར་གི་གཏམ་རྒྱུད་འདི་གི་མི་སྣ་གཙོ་བོ་ད་རྒན་མོ་ལོ་48་ཅན་ཞིག་འོ་དེ་ལས་དེ་དང་གཏམ་དོན་འདི་གི་འགོ་འཛུགས་འདུག་ས་གི་དེ་རེད། བུ་མོ་ལོ་22་འདྲ་བོ་དེ་གཉིས་ཀྱི། ད་ཁོང་གཉིས་ཁ་སང་ཨ་ལགས་རྟོག་གེ་བའི་མདུན་ལ་སོང་ནས་དེ་ནས་ཨ་ལགས་རྟོག་གེ་བ་གི་མདུན་ནས་ཡར་ཞུ་མ་དགོས་པ་གི་དེ་ནས་མར་དེ་ནས་ད་མངོན་ཤེས་ཀྱི་སྟོབས་ཀྱིས་མཁྱེན་ནས་སར་སོང་། དེ་ལས་དེ་ཡིན་དུས་ད་ངས་ཁྱོད་ལ་ནམ་རྒྱུན་ཁ་རོག་རྫོགས་འདུག་ལན་ཁྱོད་གི་དེ་སྒྲོལ་མ་གི་སྐུ་གི་ཚ་ཚ་འབུམ་ཁང་114་དེ་ནས་ཁྱོད་བཞེངས་ཚར་དུས་དེ་ནས་ཁྱོད་གི་རྒད་པོ་དེ་ནས་སར་བཙུགས་འོང་ན་མི་ཤེས། མེད་ན་དེ་གི་རྣམ་ཤེས་ཀྱི་ཁྱོད་ཉོ་འོང་ན་མི་ཤེས་ཟེར་བཤད་འདུག་གི་དེ་ཡིན། དེ་ཡིན་དུས་ད་ཁྱོད་ཀྱི་རྣམ་ཤེས་ཀྱི་སར་ཉོག་ད་ལས་ཉོག་ལས་ཙམ་མ་ཚད་ཀྱི་ཁྱོད་ཀྱི་ཧ་གོ་ཧ་གོ་ལས་ཙམ་མ་ཚད་ཀྱི་ད་ཁྱེད་གཉིས་མཉམ་དུ་ལ་འགྲོ། ད་དེ་འདྲ་བའི་བཤད་ད་ལས་ངས་གོང་དུ་བཤད་པ་ནང་ལྟར་གྱི་བདེན་པ་བདེན་ཅན་རེད་ད་ལས་སར་སོང་དེ་དེ་ནི་དེ་རྒན་མོ་དེ་གོ་བདེན་པ་བདེན་ཅན་རེད་ད། དེ་ནི་ཁྱེད་ཀྱིས་གསུངས་པ་དེ་ཚོ་བདེན་པ་བདེན་ཅན་ལོས་ཡིན། ད་ཁྱེད་འདྲ་ཡིན་ན་ཁྱེད་མངོན་ཤེས་ལ་ཐོགས་ཐོགས་མེད་པ། ད་དེ་འདྲ་གི་ཁྱེད། དོན་དངོས་ཀྱི་དེ་ནས་དགེ་བའི་བཤེས་གཉེན་ཞིག་ཡིན་ལེ་རེད་ཟེར་ལ་ལ་ཞུས་ནས་དེ་ནས་མོ་རང་གི་ས་འཚོལ་རྒྱུ་ད་དེ་འདྲ་བས་དེ་ཟེར། དེ་ནས་ཨ་ལགས་རྟོག་གེ་བ་དེ་ལ་ད་རུང་དེ་ནས་ད་མོ་གི་ཅེ་རྒད་པོ་དེ་གི་རྣམ་ཤེས་ཟེར་ན་འདྲ་དེ་འདྲ་མོས་མཁྱེན་དེ་མོའི་རྩ་ས་ད་ཉིད་མོ་ཁོག་ནས་ཤི་སོང་ཐོག་དེ་ཟེར་ན་འདྲ་ད་དེ་འདྲ་རེད་ཡག་པོ་རེད་དེ་དེ་ཨ་ན་ཅེ་མོ་རང་གི་ཕ་རྒན་དེ་གི་ད་ལས་མི་དགེ་བ་གི་སྡུག་ཏོ། ཆེན་པོ་དེ་འདྲ་བསགས་དེ་རེད། དེ་གི་རྣམ་སྨིན་ཟེར་ན་འདྲ་དེ་གི་ཅིག་རྣམ་ཤེས་དེ་ཚོ་ད་ད་ད་གང་ནས་འགྲོ་གང་དུ་འཁྱམས། ད་སྡུག་བསྔལ་ཅི་འདྲ་རག་ལེ་རེད་ཟེར་ནས་ལ་ལ་ཞུས་དེ་ཟེར། དེ་ཞུ་འོང་དུས་ར་ལ་དེ་ནས་ཨ་ལགས་རྟོག་གེ་བ་དེ་ནས་གི་ཅུང་ཙམ་ལ་ཁ་མ་གྲགས་ནས་དེ་ནས་ད་རྗེས་སུ་ད་ཁྱོད་སང་ཉིན་ཤོག་དེ་ནས་ངས་ཁྱོད་ལ་སྐད་ཆ་བཤད། སྤྱིར་བཏང་འདྲ་ན་ང་ལ་ཅིག་ལ་ལ་གི་རྫུན་མ་རེད། ཁྲམ་པ་རེད། བླ་མ་རྫུན་མ་རེད་ཚོ་ཤེས་མ། ད་ཁོང་ལ་ཅིག་འདྲ་མི་འདྲ་རྫུན་མ་མང་པོ་ཤོད་ལེ་རེད། ཁྱོད་འདྲ་ཡིན་ན་ཅིག་ད་མི་ལོ་30་གི་རིང་དུ་དེ་ནས་ང་ཡི་ཅིག་སློབ་མ་འདྲ་བོ་ཞིག་བྱས། དེ་ནས་ང་ལ་ཡང་དད་པ་ཡང་ཅིག་འགྱུར་བ་མེད་དུ་ཡོད་དེ་ལས། ད་ཚོད་ལ་ཅིག་ད་སེར་མ་ཞོག་ལས་སྒོ་ང་ལ་ཆང་མ་བཟུང་གི་དེ་འདྲ་གི་སློབ་མ་དེ་ཅན་ཡིན། རྒྱུ་མཚན་དེ་ཡིན་ས་ན་ཁོང་གི་ཤེས་ཚད་དཔག་ཚད་ཟེར་ལེ་འདྲ་དེ་ངས་ཁྱོད་ལ་སང་ཉིན་བཤད་ཟེར་ན་དེ་ནས་གསུང་བཤད་དེ་འདྲ་གནང་དེ་ཟེར། སང་ཉིན་མོ་ཁོང་གཉིས་སོང་དུས། ད་ཁ་སང་གོང་དུ་ཞུས་པ་ནང་ལྟར་གྱི་དེ་ནས་དང་པོ་ཁྱི་ཞིག་གི་སྐྱེ་བ་བླངས་ཚུལ་དང་ནི་དེ་ནས་ད་བུ་ཞིག་གི་སྐྱེ་བ་བླངས། བུ་དེ་ཡང་ཅིག་ལོ་5་ཡི་ཐོག་ཏུ་ཨོ་དོང་གི་སུ་སོང་ཚུལ་ད་དེ་ཚོ་ཁ་སང་ཞུས་པ་ནང་ལྟར་གྱི་དེ་འདྲ་གི་སྐད་ཆ་བཤད་དེ་ཟེར་གསུང་བཤད་གནང་དེ་ཟེར། དེ་ནས་རྒན་མོ་དེ་ནས་ཨོ་ཡ་དྲིན་ཆེ། ད་བཀའ་དྲིན་ཆེ། ད་ངོ་མ་ཁྱེད་འདྲ་གི་དེ་ནས་བཀའ་དྲིན་ཆེ་བ་བླ་མ་ཞིག་དེ་ནས་ས་སྟེང་འདི་ན་མེད། ད་རུང་མུ་མཐུད་ནས་ཅིག་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཅིག་མོ་བསྟེན་ས་རེ་ས་ཁེན་ས་འདྲ་བོ་གི་བླ་མ་དེ་ཁྱོད་ཡིན་ཟེར་ན། དེ་ནས་རྒན་མོ་དེ་དེ་བུ་མོ་དེ་གཉིས་ཀ་སར་འཆམ་ལ་སོང་ནས་དེ་ནས་ད་བུ་མོ་དེ་འདྲ་ཡིན་ན་རྒན་མོ་དེ་གི་མོ་རང་གི་ཤ་ཁྲག་ལས་སྐྱེས་པ་དེ་ནས་ད་བརྩེ་བ་ཆེས་ཟབ་ས་གི་དེ་ནས་བུ་རྒྱུད་དངོས་མ་འདྲ་བོ་ཞིག་གི་དེ་འདང་ཆེན་བརྩེ་ཆེན་བྱས་ནས་གཉོར་སྐྱོང་བྱས། དེ་ནས་བུ་མོ་དེ་འདྲ་ཡིན་ན་ཡང་ཅིག་དེའི་རྒན་མོ་དེ། ཨོ་ཅིག་ཤ་ཁྲག་ལས་སྐྱེས་འོང་། བསམ་གཏན་སྙིང་རྗེ་ཟེར་ན་འདྲ། དེ་ནས་བརྩེ་བ་དེ་ནས་དྲིན་ཆེན་མ་ལོ་ཞིག་གི་སྐྱེས་འོང་བ། དྲིན་ཆེན་མ་ལོ་དངོས་མ་འདྲ་བོ་ཞིག་བྱས་ནས་ཁོང་གཉིས་ཕན་ཚུན་གྱི་བར་དུ་དེ་ནས་འདང་ཆེ་བ་བརྩེ་བ་ཟབ་ས་ད་དེ་འདྲ་བྱས་ནས་མ་འོངས་པ་ནས་ཁོང་གཉིས་ཁྱིམ་རྒྱུད་གཅིག་ཏུ་དེ་ནས་ད་དེ་འདྲ་གི་འཚོ་བ་རོལ་བདེ་ལེགས་ཀྱི་དེ་ནས་ལོ་རྒྱུས་འདྲ་བོ་ཞིག་འདུག་ད་བུ་མོ་མོ་རང་འདྲ་བྱས་སོང་ན་དེ་གི་རྒད་པོ་དེ་གི་རྣམ་ཤེས་ཡིན་ལས་མོས་ཀྱི་ཧ་མི་གོ་རུ་དེ་གང་ལྟར་ཡང་མོ་རང་ལོ་ཆུང་ཆུང་དུས་ནས་དྲང་བ་དེ་ཧ་གོ་རྒྱུ། མོའི་ཕོ་བ་ཁ་ལ་ཅིག་སྨན་རོ་ཟེར་ན་འདྲ་རྨ་སྨན་ཆེན་པོ་ར་རྒྱུ། དེ་ནས་བླ་མ་དེ་ཚོ་གི་ཅིག་ཁ་གཅིག་མཐུན་གི་དེ་ནས་དེ་རྣམ་ཤེས་དེ་རེད་རྫོགས་འོང་དེ་དེ་མོ་བ་ཅིག་ཡ་བྱེད་རྒྱུ། ད་ཡིན་ས་རེད་བསམ་རྒྱུ་གི་དེ་ནས་ཅིག་ད་ཡིད་ཆེས་གི་བླ་ལྷག་ཞིག་མོ་ལ་འཕར་དེ་ཟེར་དེ་ནས་སྐད་ཆ་དེ་འདྲ་བཤད་རོགས་ཟེར། དེ་ནས་གཏམ་རྒྱུད་འདི་དེ་ནས་རྒན་མོ་དེ་གི་མཁོ་སྤྲོད་བྱེད་དགོས་པའི་རྒྱུ་མཚན། སྤྱི་ཚོགས་ཀྱི་སྟེང་དུ་ད་བཀྲམ་དགོས་པའི་རྒྱུ་མཚན་འདྲ་འདྲ་བོ་གལ་གང་རེད་ཟེར་ན། རྒན་མོ་དེ་གི་བཤད་རྒྱུ་ལ། ད་མོ་རང་གི་ཕ་རྒན་དེ་ཉིད་དེ་ནས་དགོན་རྙིང་གཏོར་རྒྱུ། ལྷ་གི་རྟེན་གསུམ་རྐུ་འཕྲོག་ཟེར་རྒྱུ། ད་དེ་འདྲ་གི་སྡིག་པ་མི་དགེ་བ་ཚབས་ཆེན་བསགས་དེ་དང་དེ་མོས་ཀྱི་སྤྱི་ཚོགས་ཀྱི་སྟེང་དུ་ངོམ་སོ་འདྲ་བོ་བྱེད་དོན་གྱི་ཁྱབ་བསྒྲགས་བྱེད་དགོས་ལུགས་ཀྱི་ལས་ཀ་ཞིག་མ་རེད་དེ། ཡང་ན་ཡང་མོ་ལ་ཅིག་དགོས་པ་དགོངས་ཞུས་ཀྱི་ཐོག་ནས་དེ་ནས་ཀྱང་ངོ་ཚ་དགོས་ལུགས་ཅིག་ད་ངོ་ཞེ་ཁྲེལ་དགོས་ལུགས་ཀྱི་ལས་ཀ་ཞིག་ཡིན་ཀྱང་མོས་དེ་ནས་ཁྱབ་བསྒྲགས་བྱས་པ་ཡིན་ཟེར། ཁྱབ་བསྒྲགས་བྱེད་དགོས་པའི་རྒྱུ་མཚན་འདྲ་བོ་དེ་ནི། ད་དགེ་བའི་བཤེས་གཉེན་དེ་ཚོ་གི་ཅིག་སྡིག་པ་དེ་ཚོ་བཤད་དགོས་ཟེར། དགེ་བ་དེ་ཚོ་གསན་དགོས་ཟེར། དེའི་རྒྱུ་མཚན་གྱིས་ཀྱང་མོས་དྲིན་ཅན་ཕ་ལོ་དེ་ཉིད་ཀྱིས་ད་མི་དགེ་བ་བསགས་དེ་ལས་ཀྱི་དེ་གི་རྣམ་པར་སྨིན་པ་གི་འབྲས་བུ་ཅུང་ཙམ་གྱིས་ཆུང་འགྲོ། དེ་གི་རྒྱུ་ད་མི་དགེ་བ་དེ་ཚོ་ཆུང་སོང་ན་དེ་ནི་འབྲས་བུ་རྣམ་པར་སྨིན་པ་དེ་ཚོ་བ་ཅུང་ཙམ་ཡང་ཆུང་འགྲོ་ལེ་རེད། རྒྱུ་མཚན་དེའི་ས་ནས་དེ་ནས་མོ་གི་སྤྱི་ཚོགས་ཀྱི་འདི་གི་སྟེང་དུ་དེ་ནས་ཁྱབ་བསྒྲགས་བྱས་པ་ཡིན་ཟེར། དེ་ཡོང་དུས་ད་མོ་ལ་ཅིག་རེ་བ་ཆེ་ཤོས་འདྲ་བོ་དེ་འོ་ཟེར། འདི་གི་རྐྱེན་འདི་ཟེར་ན་འདྲ། འདི་གི་གཏམ་རྒྱུད་འདི་ཉན་པ་པོ་དང་ད་རིག་པ་པོ་ཡོངས་སུ་རྫོགས་པ་མི་རེ་རེ་ད་400་གྲངས་ཀ་མེད་ད་ན་ཚ་ཏོག་ད་ཁྲི་སྐོར་རེ་རེ་འདོན་རོགས་བཟོ་རྒྱུ་དེ་ད་མོས་རང་གི་ཅིག་སེམས་གཏིང་གི་རེ་བ་ཆེ་ཤོས་འདྲ་བོ་ད་ན་མོས་གི་རྐྱེན་འདི་ཟེར་ན་འདྲ། དེ་འདྲ་གི་གཏམ་རྒྱུད་འདི་ནི་འཇིག་རྟེན་སྟེང་དུ་བཀྲམ་དགོས་པ་གི་ད་དགོས་པ་ཆེ་ཤོས་འདྲ་བོ་ཞིག་ད་དེ་ཡིན་ཟེར་ན་སྐད་ཆ་དེ་འདྲ་བཤད་རོགས་ཟེར། དེ་ཡིན་དུས་ད་ཁྱེད་རྐྱེན་འདི་རིག་རེ་འོ། འདི་ཉན་པ་པོ་ཡུལ་ཚང་མ་ཡང་མ་གྱིས་དེ་ནས་ད་ཅིག་ས་ཐོག་དང་400། ད་དེ་ཚོ་ཅིག་དགེ་བ་གི་སོ་སོ་གོམ་པ་གང་ཐོག་གང་སྤོ་ཐུབ་ན་དེ་འདྲ་གི་དགེ་ལས་རེ་རེ་དེ་ནས་མཛད་རོགས་ཞུ་རྒྱུ་དེ། དེ་ནས་ད་འདི་གི་དངོས་བྱུང་གཏམ་རྒྱུད་གི་དེ་ནས་ནང་གི་མི་སྣ་གཙོ་བོ་རྒན་མོ་དེ་གི་རེ་བ་ཆེ་ཤོས་རེད་འདུག་ལ། དེ་རེད་དེ་བཤད་པ་པོ་མི་ངའི་གི་སྟེང་གི་ཅིག་གི་རེ་བ་འདྲ་བོ་ཡིན་ན། ཁྱེད་རྣམ་པ་ཐམས་ཅད་ལ་དེ་རེ་བ་ཆེ་ཤོས་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱི་ས་ཐོག་400། ད་མ་ཎི་འདྲ་དེ་ཚོ་གྲངས་གང་མང་མང་བཤད་ནས་དེ་ནས་དེ་གི་ད་གཅིག་གི་58 59་ལོ་ལ་དེ་ནས་དགོན་པ་གཏོར་བཤིག་ཟེར་འདུག་མི་གི། ད་ཕ་རྒན་འདས་པོ་དེ་གཉིས་ཀྱི་གཙོས་ཟེར་བ་མཁའ་ཁྱབ་ཀྱི་སེམས་ཅན་དེ་འདྲ་གི་སྡིག་ཅན་སྡིག་པ་ཚབས་ཆེན་བསགས་འདུག་པ་ཚེ་ལས་འདས་པ་དེ་ནས་ཚེ་འདས་ཡོངས་སུ་རྫོགས་པ། རྣམ་ཤེས་དེ་ཉིད་བདེ་འགྲོ་ཐོབ་པ་གི་ཆེད་དུ་ཁྱེད་རྣམ་པ་ཐམས་ཅད་ཀྱིས་གསུང་གྲབས་ཞུ་རྒྱུ་དེ་ང་རང་གི་རེ་བ་ཡིན། དེ་ནས་ད་མཇུག་མཐར་ཁྱེད་རྣམ་པ་ཐམས་ཅད་ཀྱིས་འདི་ལ་དོ་ཁུར་དང་ན་རྒྱབ་སྐྱོར། ད་དཀར་ང་གང་ལྟར་ཡང་ང་ལ་རྒྱབ་སྐྱོར་བླ་ན་མེད་པ་གནང་འདུག་མི་ཐམས་ཅད་ལ་དེ་ནས་ད། ལུས་ལ་ན་ནད་མེད་པ་དེ་ནས་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་ང་ལ་དེ་ནས་ད་ཅིག་གི་ས་དགྲ་མེད་ལི་དབྱངས་ཅན་མ་གི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པ། འཇམ་པའི་དབྱངས་ཀྱི་བཀྲ་ཤིས་ཤོག་ཟེར་ནས་ངས་བཀྲ་ཤིས་ཀྱི་སྨོན་ཚིག་འདི་གི་མཐའ་བརྒྱན་ནས། གང་ལྟར་ཡང་ད་གཏམ་རྒྱུད་ཀྱི་ལེ་ཚན་འདི་དེ་རིང་འདི་ནས་མཇུག་རྫོགས་སོང་ལ་རེད། བཀྲ་ཤིས་བདེ་ལེགས།